ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་རང་མིང་ལ་བསོད་ནམས་མཁའ་འགྲོ་ཡིན་རོ། ཨ་ནི་སྔོན་མ་ནས་ང་རང་རྡ་རམ་ས་ལ་འདི་སྐབས་སུ་རྒྱ་ཡིག་འདི་བསླབས་ནས་ལོ་མང་པོ་ཅིག་འགྲོ་རེད་བ། དེ་ནས་ཚེ་ད་ལྟ་ང་རང་ཕྱི་རྒྱལ་ལུང་པ་སླེབས་ནས་ཨ་ནི་དམིགས་བསལ་གྱི་ད་ཡུ་ཊུབ་དང་དེ་ཚོ་ན་ཞེ་དྲག་བསླབ་ཡ་ཅིག་བྱུང་མ་སོང་། དེ་སེ་ད་ག་རེ་ཐོག་ནས་ན་ལ་ད་ལྟ་ཅིག་ཡོང་མ་སོང་། ཡིན་ནའི་སོ་སོ་དེ་ལས་ཀ་དེ་ལ་དགའ་བོ་ཡོད་པའི་ཐོག་ནས་ད་སྦྱང་མཁན་གོ་མང་པོ་རེད་བ། དེ་ཡོད་པའི་ཐོག་ནས་ལ་ད་ང་རང་དེ་ལས་འདི་སྐབས་སུ་ཡིན་ན་ལ་སོ་སོ་ལས་ཀ་ཚར་བའི་རྗེས་ལ་དེ་སེ་ཏིས་རག་བ་དང་ལམ་སང་ཏིས་ཡི་གེ་རོ་བྲིས་ཡ་དང་ཨ་འདྲ་རོ་བྱེད་ཀྱི་ཡོད་རེད་བ། དེ་ཕྱིན་ནས་ལ་ད་ལྟ་དེ་ལས་ནས་ང་ལོ་གཅིག་དང་ཟླ་བ་ཁ་ཤས་ཅིག་འགྲོ་སོང་། དེ་ནང་ལོགས་ལ་ངས་ཀྱི་དེབ་གཉིས་ཅིག་བཏོན་བཞག་ཡོད་རེད་བ། ད་སྔོན་མ་ང་རྒྱ་གར་ཡོད་དུས་སྐབས་སུ་དེབ་ཅིག་བཏོན་པ་རེད། དེབ་དེ་ལ་དཔེ་མི་སྲིད་ཀྱི་རྒྱབ་སྐྱོར་ཡག་པོ་གནང་སོང་ར། ཐུགས་རྗེ་ཆེ། ཨ་ནི་ད་ལྟ་ཨ་ནི་ང་རང་ཕྱི་རྒྱལ་ལུང་པ་ལ་སླེབས་ནས་ལ་དེབ་གཉིས་བཏོན་ཐུབ་སོང་། དེ་ང་རང་གི་དཔེ་དགའ་བོ་བྱུང་སོང་ར། དེབ་དང་པོ་དེ་ང་ཚོ་ག་རེ་རེད་ལབ་ཟེར་ན་འབྲིང་རིམ་རྒྱ་སྐད་རྒྱུགས་བཤེར་གྱི་བསླབ་དེབ་ལབ་ནས་བྲིས་བཞག་རེད། ད་འབྲིང་རིམ་ལབ་ནས་བྲིས་དགོས་པའི་རྒྱུ་མཚན་ག་རེ་ལབ་ཟེར་ན་སྔོན་མ་དེ་རྨང་གཞི་ལ་བྲིས་ར། ད་ལྟ་འབྲིང་རིམ་ལབ་ནས་བྲིས་དགོས་པའི་རྒྱུ་མཚན་ད་ལྟ་དེ་གནས་ཚད་ཏིས་མཐོ་བའི་སྐད་ཆ་འགྲོ་རེད་ད། སྔོན་མ་དེབ་དང་བསྡུར་བ་ཡིན་ན་ད་ལྟ་དེ་ཏིས་ཡ་གནས་ཚད་སྔོན་མ་དེབ་ནང་མེད་རྒྱུ་ད་ལྟ་ཏིས་ཡ་མང་རུ་ཅིག་ག་ལོ་རེད། སྔོན་མ་ནང་མེད་རྒྱུ་ད་ལྟ་ཏིས་ཡ་གནས་ཚད་མཐོ་རུ་བཏང་པའི་སྐད་ཆ་རུ་རེད་ར། ད་དེ་ནང་ལོགས་ལ་ངས་ག་རེ་བྲིས་ཡོད་ལབ་ཟེར་ན་ད་རྒྱ་ཡིག་བོད་ཡིག་དབྱིན་ཇི་ཚང་མ་དེ་ནང་ཡོད་རེད་ར། ཡིན་ནའི་ད་དེ་ནང་ལོགས་ལ་ད་སོ་སོ་གི་ཡག་ཤོས་འདྲ་ཅིག་ལ་ད་རྒྱ་ཡིག་དང་བོད་ཡིག་འདྲ་ཅིག་ང་རང་བརྩི་གི་ཡོད་ར། ཡིན་ནའི་ཡང་ད་དབྱིན་ཇི་དང་ང་ཨ་འདྲ་ཡག་པོ་མེད། ཡིན་ནའི་སོ་སོ་བྲིས་རྒྱུ་དེ་མི་གཞན་པ་ལ་བལྟས་ནས་ཨ་འདྲ་བྱས་ན་འགྲིག་གི་འདུག་པས་འགྲིག་གི་འདུག་ལབ་བྲིས་བཞག་རྒྱུ་ཅིག་ཡིན་ར། ནས་ད་རྒྱ་ཡིག་དང་བོད་ཡིག་དེ་གཉིས་ད་སོ་སོ་དང་ཡང་རོགས་པ་དང་ང་རང་གཅིག་པོ་བྲིས་པ་འགྲིག་མ་རེད། ངས་རོགས་པ་དེ་ཚོ་ལ་ཨ་འདྲ་བྲིས་ན་འགྲིག་འདུག་ལབ་ནས་བལྟས་ནས་ལ་ད་ལྟ་དེབ་གཉིས་བཏོན་བཞག་ཡོད་རེད་ར། ཨ་ནི་ད་ལྟ་འབྲིང་རིམ་རྒྱ་སྐད་རྒྱུགས་བཤེར་བསླབ་དེབ་ལབ་མཁན་དེ་ནང་ལོགས་ལ་ད་དམིགས་བསལ་གྱི་ངས་ག་རེ་བྲིས་ཡོད་ལབ་ཟེར་ན་ད་ལྟ་དེ་ལ་ནང་ཆོས་ཀྱི་ཚིག་བྲིས་ཡོད་ར། ནང་ཆོས་ཀྱི་ཚིག་དེ་ཡང་ངས་དཔེ་གཏིང་ཟབ་པོ་དང་ཨ་འདྲ་གི་བྲིས་ཡོད་མ་ཁ་ཤས་ང་རང་འདི་འདྲ་ཤེས་ཀྱི་མ་རེད་བ། ད་ང་རང་གི་ལས་སླ་བོ་ཤེས་རྒྱུ་གི་ནང་ཆོས་ཀྱི་ཚིག་དེ་ཚོ་ང་རང་དེ་ན་བྲིས་བཞག་ཡོད། ཨ་ནི་ང་ཚོ་བོད་ནང་གི་གཏམ་དཔེ་སྙིང་རྗེ་པོ་ཡོད་ར། གཏམ་དཔེ། གཏམ་དཔེ་དེ་ཚོ་དེ་ན་བླུགས་བཞག་ཡོད་ར། ཨ་ནི་ང་ཚོ་གི་ག་ལབ་དགོས་རེད། ད་སྨན་ཁང་གི་ཚིག་འགྲོ་སྟངས། སྨན་ཁང་ནང་ལ་ད་སྨན་སོ་སོ་ནད་པ་ཆགས་དུས་སྐབས་སུ་དེ་ཡོད་ར་བ། དེ་ཡོད་རེད། ཨ་ནི་ང་ཚོ་དཔེར་ན་མི་ལ་མི་ཚ་ལ་ད་ག་ལབ་དགོས་རེད། དཔེར་ན་དགེ་རྒན། སློབ་མ། ཨ་འདྲ་བྱས་ནས་མི་ཡོད་ར། དེ་ཚོ་གི་མི་ཡོད་པ་བྱས། ཨ་ནི་ཚིག་འགྲོ་སྟངས་ཅིག་ཉུང་ཉུང་ཅིག་ར་མདོར་བསྡུས་པ་ཨ་ནི་འགྲོ་ཅིག་བྲིས་ཡོད་རེད་ར། དེ་ན་རྒྱ་བོད་དབྱིན་གསུམ་ལ་ནི་ང་རང་གི་བེད་སྤྱོད་བཏང་ཡོད་ར། འོ་དེ་ཡིན་དུས་སྐབས་སུ་ཨ་ནི་ངས་དེ་འདྲ་རྒྱ་སྐད་སྦྱང་མཁན་འགྲོ་ཡོད་ན་ཨ་ནི་དཔེ་ཕན་ཐོགས་རེད་བསམ་གྱི་འདུག་ར། ཨ་ནི་ཚང་མ་གིས་ང་ལ་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་དེབ་གཉིས་པ་དེ་རྐང་རྗེས་ཆུང་ཆུང་ལབ་མཁན་དེ་རེད། ད་རྐང་རྗེས་ཆུང་ཆུང་ལབ་རེད། དེབ་ཀྲག་ཀྲག་ཆུང་ཆུང་ཅིག་ཡོད་མ་རེད་ར། ད་དེ་ན་རི་མོ་མི་གཞན་པ་ལ་རི་མོ་འབྲི་རོགས་བྱེད་ལབ་ནས་ང་རང་གི་ད་མི་གཞན་པ་གི་དེབ་ལྟ་ནས་ལ་སྙིང་རྗེ་པོ་བཟོ་བའི་སྐད་ཆ་རེད། ཡིན་ནའི་ད་དེ་ན་ལ་སྒྲུང་ཁ་ཤས་ཅིག་ཨ་ནི་ད་གནས་ཚུལ་འདྲ་མི་འདྲ་ལ་བལྟས་ནས་མར་ལེན་དགོས་ཐུག་སོང་ར། ཨ་ནི་པར་སྐྲུན་བྱེད་ཐུབ་མ་སོང་། ཡིན་ནའི་ད་དེ་ན་ལ་ང་རང་གི་དོན་ཚན་བརྒྱད་ཅིག་བྲིས་བཞག་ཡོད་ར། དོན་ཚན་བརྒྱད། བརྒྱད་དེ་ང་རང་ད་བོད་ནས་ཚུར་ཨ་ནི་རྒྱ་གར་བྱས། རྒྱ་གར་ནས་ཚུར་ཨ་རི་བྱས། ཨ་འདྲ་ཅིག་གི་སླེབས་སྟངས་ཅིག་གི་ད་སོ་སོ་གི་བརྒྱུད་རིམ་ཅིག་ཡོད་ར། འགྲོ་སྟངས། ཨ་ནི་སོ་སོ་གི་དེ་བརྒྱད་དེ་ནང་ལོགས་ལ་ད་སོ་སོ་མི་ཚེ་ནང་ལ་གལ་ཆེ་ཤོས་བརྒྱད་འདྲ་ཅིག་ཚུད་བསྡད་ཡོད་བསམ་གྱི་འདུག་ར། དེ་ད་ལོ་རྒྱུས་ལབ་ན་འདྲ་སྒྲུང་ལབ་ན་འདྲ་འགྲིག་གི་འདུག་ར། ཨ་ནི་དེ་ལ་ད་ག་རེ་མེད་ཟེར་ན། ཨིན་ཇི་དང་བོད་ཡིག་དེ་ནང་མེད་ར། རྒྱ་ཡིག་གཅིག་པོ་བྱས། ཨ་ནི་ཕིན་ཡིན་ཡོད་ར། ཨ་ནི་ངས་ག་རེ་དྲན་སོང་ལབ་ན་ད་སོ་སོ་སྦྱང་མཁན་ཨ་ནི་ཏིས་ཤེས་མཁན་དེ་ཚོ་ཀློག་ན་ཀློག་བདེ་པོ་ཡོད་མཁན་ཅིག་ཨ་འདྲ་ཅིག་བཞག་བཞག་ཡོད་ར། ཨ་འདྲ་ཅིག་གི་དེབ་གཉིས་བཏོན་བཞག་ཡོད་རེད། ད་དེ་ནང་ལོགས་ལ་ནང་ཆོས་ཡོད་སྲིད་ཀྱི་རེད་ར། ད་ལྟ་ང་རང་ལག་པ་ནང་ལ་དེབ་དེ་རག་མ་སོང་། ངས་ག་ཅི་ལབ་ན་རྒྱ་གར་ལ་པར་སྐྲུན་བྱེད་ཀྱི་ཡོད་ར། དེ་དེ་སྐབས་སུ་དེབ་དེ་ད་ལྟ་ང་རང་ལག་པ་ལ་འབྱོར་མ་སོང་། ཡིན་ནའི་ད་ངའི་མི་ཁ་ཤས་ཁ་ཤས་ནི་རྒྱ་ཡིག་དང་བོད་ཡིག་ཚང་མ་ཡག་པོ་ཤེས་མཁན་དེ་ཚོ་ལ་ཀློག་བྱེད་ཀྱི་ཡོད་ར། ཁོ་ཚོ་གིས་ཁ་ཤས་ཁ་ཤས་ཆད་བཞག་ཁ་ཤས་ཁ་ཤས་ནོར་བཞག་ལབ་ཀྱི་འདུག་ར། ཡིན་ནའི་ང་རང་གིས་ཁས་ལེན་བྱེད་ཀྱི་ཡོད། ནོར་ཡོད་སྲིད་ཀྱི་རེད། ཡིན་ནའི་ནོར་བ་དེ་སོ་སོ་ཁས་ལེན་བྱེད་ཀྱི་ཡོད་ར། ཡིན་ནའི་མ་འོངས་པ་ཡ་སོ་སོ་གིས་དེབ་དེ་འདྲ་བཏོན་ཡ་ལ་ཨ་ནི་འབད་བརྩོན་བྱེད་ཀྱི་ཡིན་ར། ཁ་ཤས་ང་རང་དེ་ཐོག་ལ་དགའ་བོ་ཡོད་ར། དེ་ཡིན་དུས་སྐབས་སུ་ད་ག་པར་འགྲོ་ན་ལ་སོ་སོ་གི་ལས་ཀ་དེ་དགའ་བོ་ཡོད་དུས་སྐབས་སུ་ལམ་སང་ལམ་སང་གཡུག་ཐུབ་མི་འདུག་དེ་ཡིན་དུས་སྐབས་སུ་ང་རང་ཐོག་ནས་ཡིན་ན་ལ་དེ་ཚོ་ག་ལ་ཤུགས་རྒྱག་གི་ཡིན་ར། ཨ་ནི་ཚང་མ་ང་ལ་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་ད་ལྟ་ འབྲས་སྤུངས་དང་སེ་ར་ལ་སླེབས་ཚར་རེད་རེད་བ། དེ་ནས་རྡ་རམ་ས་ལ་ལ་བཙོང་ཡ་ཡོད་རེད། དེ་ཡིན་དུས་སྐབས་སུ་ང་ལ་རྒྱབ་སྐྱོར་སྤྲོད་རོགས་བྱེད། ཨ་ནི་དམིགས་བསལ་གྱི་ད་ལྟ་དེབ་དེ་ཧ་སང་གི་ང་གི་དེབ་དེ་ཚོ་ཚོང་མ་རེད་བ། ཚོང་མེད་དུས་སྐབས་སུ་ངེད་ཀྱི་གོང་ཚད་ཐང་ས་ཏག་ཏག་བཞག་བཞག་ཡོད་རེད་བ། གོང་ཚད་ཧ་སང་ཡ་མཐོ་བོ་མེད་སྐྱོ་དང་ཧ་སང་ཡ་ད་དམའ་བོ་མེད་སྐྱོ་ག་ཅི་ན་ཁོ་གི་རིན་པ་དེ་ཚིག་ལས་དགོས་རེད་བ། དེ་ཡིན་དུས་སྐབས་སུ་དེ་འདྲ་བྱས་ནས་ལ་ངེད་ཀྱི་དེ་ཅིག་བསྟན་བཞག་ཡོད། ཨ་ནི་ཚང་མ་གི་ང་ལ་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་ཐུགས་རྗེ་གནང་།